གང་གིས་ཐུགས་རྗེས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་སྨན་གྱི་བླ་མི་འཁྲུགས་འོད་ཀྱི་རྒྱལ་པོ་ལ་ཕྱག་འཚལ་ལོ། ཐུགས་རྗེས་འགྲོ་བའི་དོན་མཛད་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སྐྱོབ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱ་ཡི་འོད་ལ་ཕྱག་འཚལ་ལོ། འོ་ད་དེ་ཅིག་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་ཡང་བསྟོད་པ་དང་། སྟོན་པ་སངས་རྒྱས་སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་ལ་བསྟོད་པ་སྔོན་དུ་སོང་བའི་ཐོག་ནས་ཨ་ནི། ད་རིང་དབུས་གཙང་ཡར་རྒྱས་གླེང་སྟེགས་ཀྱི་ནང་ལ་ད་གང་ལྟར་དབུས་གཙང་ཡར་རྒྱས་གླེང་སྟེགས་ཀྱི་ཚོགས་གཙོ་དང་ཚོགས་གཙོའི་ལས་ཚབ་རྒྱུན་ལས་རྣམ་པ་ཚོས་རེ་སྐུལ་ཞུས་པ་ནང་བཞིན། འོ་ད་གུས་པ་ཁ་བ་དཀར་པོ་ལ་ཡ་དེ་ནས་མར་བྱས་ནས་ཅིག་མཁལ་མའི་སྐོར་ལ་མར་ཅིག་བཤད་ཐུབ་ན་ཡག་པོ་འདུག་ཟེར་འདུག་རེ་སྐུལ་གནང་སོང་། ཨ་ནི་དེ་རེ་སྐུལ་ཞུས་པ་ནང་བཞིན་ང་རས་ད་དངོས་གནས་དྲང་གནས་ཀྱི་ཅིག་འོ་ད་ཉམ་ཐག་པའི་འགྲོ་བ་ནད་པ་ལ་ཕན་ཐོགས་བྱེད་ཡག་གི་གོ་སྐབས་འདི་འདྲའི་ཅིག་གནང་པ་དེ་དཔེ་མ་སྲིད་པའི་ཡག་པོ་འདུག་ཟེར་ཞུས་པའི་ཐོག་ནས་ཨ་ནི་འདུག་ཟེར་ནས་ད་འདི་ལ་ཡར་བཅར་རྒྱུ་བྱུང་སོང་། དེ་ནས་ཐོག་མར་དེ་ལ་ཡར་ང་ཚོ་འདི་ནང་ལ་བཞུགས་པའི་འོ་ཚོགས་གཙོ་དང་ཚོགས་གཙོའི་ལས་ཚབ་རྒྱུན་ལས་རྣམ་པ། ཨ་ནི་ད་ག་ནང་བཞིན་ཤ་རུས་མཐུན་རྐྱེན་གཅིག་པའི་བོད་རིགས་སྤུན་ཟླ། ལྷག་པར་དུ་དབུས་གཙང་ཆོས་ཀྱི་ཆོལ་ཁའི་སྤུན་ཟླ་རྣམ་པ་ཚང་མ་ལ་ཡང་སྔ་དགོང་ཉིན་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་སུ་ཅིག་ཅར་དུ་ཞུ་རྒྱུ་ཡིན། འོ་ད་དེ་ནས་འདིའི་སྒང་ལ་ཡང་ཅིག་ཐོག་མར་དེ་ལ་གསལ་བཤད་སྤུས་ཚད་ཞུ་འདོད་པ་བྱུང་། འདིའི་སྒང་ལ་རྣམ་པ་ཚོས་མར་གསལ་བསྒྲགས་བཏང་གནང་པའི་སྐབས་དུ་ལ་ཡ་ད་འཚོ་བྱེད་སྨན་པ་ཟེར་ནས་འཚོ་བྱེད་སྨན་པ་ཁ་བ་དཀར་པོ་བྲིས་གནང་འདུག་ད་རྣམ་པ་ཚོས་ཀྱི་ད་གང་ལྟར་གུས་ཞབས་ཀྱི་ངོས་ནས་དེ་འདྲ་བྱས་ནས་ཡ་མཚན་འདུག་ཟེར་ནས་གནང་པ་རེད། ཨ་ནི་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ད་ཡིན་ན་ཡང་ང་ཚོ་བོད་ཀྱི་གསོ་བ་རིག་པའི་གི་ནང་ལ་དེང་སང་མང་པོ་ཞེ་པོ་ཅིག་གི་སྨན་པ་ཡོད་ཚད་ཐམས་ཅད་ལ་ཡ་འཚོ་བྱེད་ཟེར་ཡ་དེ་སྦྱར་གནང་གི་འདུག་ད་འདི་ཤིན་ཏུ་ནས་མ་འོས་པ་ཅིག་ཆགས་བསྡད་ཡོད་རེད། འཚོ་བྱེད་སློབ་དཔོན་ཟེར་ལབ་ཡིན་དུས་ད་སྨན་པའི་གི་ནང་གི་ཡང་རྩེ་དེ་ལ་ཡ་བོས་བསྡད་ཀྱི་ཡོད་རེད། ང་ཚོའི་གི་གསོ་བ་རིག་པའི་དཔལ་ལྡན་རྒྱུད་བཞི་གི་ནང་ལ་དབྱེ་བ་མེད་པ་བླ་ན་མེད་པ་དང་ཁྱད་པར་ཅན་དང་། དབྱེ་བ་མང་པོ་ཅིག་མར་གསུངས་ཡོད་རེད། རྒྱལ་པོ་ཁྲི་སྲོང་ལྡེའུ་བཙན་གྱི་ཁ་ཐུག་ལ་ཡ་ཨ་ནི་སྨན་པ་རྣམ་པ་ཚོ་ལ་ཆེ་མཐོང་བཞག་ཡག་གི་ཆེད་དུ་ཨ་ནི་ཅིག་བླ་སྨན་པ་ཟེར་ནས་རྒྱལ་པོ་ཨ་ནི་ཅིག་འབངས་ཀྱིས་བཀུར་བའི་བླ་རྒྱལ་པོ་ལ་ཟེར་གྱི་ཡོད་རེད་བ། ལྷ་འོ་ལྷ་རྗེ་མི་རྗེ་ཟེར་ཡ། འོ་དེ་ཡང་ཨ་ནི་ཅིག་ལྷ་རྗེ་ཡང་གོང་དུ་བཀུར་བས་ན་ཨ་ནི་ལྷ་ཡི་ཡང་རྗེ་ཡིན་པའི་རྒྱུ་མཚན་གྱིས་ལྷ་རྗེ་ཟེར་ཡ་དེ་འདྲས། འོ་ད་ད་ག་ནང་བཞིན། ད་དེ་འདྲས་ཀྱི་སྨན་པ་ལ་ཡང་མིང་མང་པོ་ཅིག་ཡོད་རེད། དེ་བྱས་དུས་ད་གང་ལྟར་རྣམ་པ་ཚོས་གང་ལྟར་ད་དེ་ནས་མར་ཅིག་གུས་ཞབས་རང་གི་ཐོག་ནས་འདུག་སེ་གནང་བ་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ན་ཡང་ད་གང་ལྟར་སོ་སོས་གསལ་བཤད་ཞུ་ཡ་ཅིག་ལ་ཡང་སོ་སོ་དེ་འདྲས་ཀྱི་ཅིག་ཡོན་ཏན་དང་དེ་འདྲས་ཀྱི་ཅིག་འཇོན་ཐང་དང་དེ་འདྲས་ཀྱི་དངོས་གནས་དྲང་གནས་ཉམས་མྱོང་ལྡན་པ་དེ་འདྲས་གང་ཡང་མེད། ད་ཡིན་ན་ཡང་ང་ཚོ་དཔལ་ལྡན་རྒྱུད་བཞི་གི་ནང་ལ་ཡང་ག་རེ་གསུངས་བཞག་ཡོད་རེད་ཞུས་པ་ཡིན་ན་ཨ་ནི་བྱ་བྱེད་སྨན་པའི་གི་ལེའུ་གི་ནང་ལ་ཡང་སྨན་པ་ཟེར་མཁན་དེ་ཨ་ནི། སྨན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དེ། འཇུག་པ་ལྔ་པོ་འདའ་ཞིང་འཁོན་འཛིན་མེད། དེ་ལྡན་གསོ་སླ་ཚོགས་མང་གྲོགས་སུ་འགྱུར། ཞེས་ནས་སུ་གསུངས་བཞག་ཡོད་རེད། ད་ག་ནང་བཞིན། ཨོ་ད་སྨན་པ་ཟེར་ཡ་དེ་ཕན་པའི་དོན་དག་རེད། སྨན་པ་དང་ཕན་པ་ཟེར་ཡ་དེ་དོན་གཅིག་མིང་གི་རྣམ་གྲངས་ཆགས་བསྡད་རེད། ཕན་པ་ཟེར་ན་ཨ་ནི། ཨོ་སྤྱིར་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཕན་པའི་བསམ་པས་ཀུན་ནས་བསླངས་བསྡད་པ་ཅིག་དགོས་ཀྱི་ཡོད་རེད། ཕན་སེམས་ཀྱིས་ཀུན་ནས་བསླངས་བསྡད་པ་ད། དངོས་གནས་དྲང་གནས་ཅིག་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེ་ཐུབ་པ་ཡིན་ན་རྩེ་གྲ་རེད། དེ་སྐྱེ་བ་མ་ཐུབ་པ་ཡིན་ན་ཡང་གང་ལྟར་ཀུན་སློང་འདི་ཨ་ནི་མ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཕན་པའི་བསམ་པས་ཀུན་ནས་བསླངས་བསྡད་པ་ཅིག་དགོས་ཀྱི་ཡོད་རེད། ལྷག་པར་དུ་འགྲོ་བ་མིའི་རིགས་ལ་ཡང་ཨ་ནི་ཕན་པའི་བསམ་པས་ཀུན་ནས་བསླངས་ཏེ་ད་གང་ལྟར་ཅིག་སྨན་བཅོས་ཡིན་པ་ཡིན་ན་རེད། ལམ་སྟོན་ཡིན་པ་ཡིན་ན་རེད། གང་ལྟར་ཅིག་གི་གང་ལྟར་དེ་འདྲས་ཅིག་སྨན་དཔྱད་ལག་ལེན་གྱི་ཐོག་ལ་འབད་པའི་ཁ་ཐུག་ལ་ཡང་དེ་འདྲས་ཀྱི་བསམ་པས་ཀུན་ནས་བསླངས་པ་ཅིག་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། ཨ་ནི་བྱས་ཙང་དེ་འདྲས་ཅིག་མེད་པ་ཡིན་ན། ཐོག་མར་ཀུན་སློང་གི་ཐོག་ནས་ནོར་འགྲོ་གི་ཡོད་རེད། བྱས་ཙང་ད་ད་རེས་དེ་ནས་མར་རྣམ་པ་ཚོས་ང་རང་ལ་ཡ་གཅིག་དེ་ནས་མར། ཨོ་འདི་ནང་ལ་ཚོགས་མི་330་ཐམ་པ་འདུག་རང་ཕར་ཕུད་པའི་329་འདུག་དེ་གས་ཚང་མ་ལ་ཕན་ཐོགས་ཡོང་ཡག་གི་ཆེད་དུ་དེ་འདྲས་ཀྱི་གོ་སྐབས་ཅིག་གནང་བ་དེ་ལ་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ། སོ་སོས་དེ་ནས་མར་ད་ཅིག་ག་ཚོད་རེད། ཨོ་ད་སོ་སོ་དེ་ཅིག་སྨན་པ་དེང་སང་ད་སྤྱི་ཚོགས་ཀྱི་ནང་ལ་སྨན་པ་མང་པོ་ཞིག་ཡོད་རེད། ད་འགའ་ཤས་ཅིག་རྒྱུད་པ་གི་ཐོག་ནས་སྨན་པ་ཆགས་བསྡད་པ་ཡོད་རེད། འགའ་ཤས་དངོས་གནས་དྲང་གནས་ཅིག་སློབ་གྲྭ་འགྲིམས་བྱས་སྨན་པ་ཆགས་བསྡད་པ་ཡོད་རེད། འགའ་ཤས་ཉམས་མྱོང་གི་ཐོག་ནས་སྨན་པ་ཆགས་བསྡད་པ། ལྷག་པར་དུ་བོད་ཀྱི་གསོ་བ་རིག་པ་ལག་ལེན་གནང་བསྡད་མཁན་ད་མང་པོ་ཞིག་དེ་འདྲས་ཡོད་རེད། བྱས་ཙང་སོ་སོ་ཡང་ཅིག་ཕར་ཚུར་རེ་ཅིག་མ་བཤད་སྔོན་ལ་ཡང་སོ་སོའི་ཅིག་ག་ཚོད་རེད། ད་གང་ལྟར་ཕྱི་ལོ་1992 ད་91 92ནས་བྱས་ནས་སྨན་རྩིས་ཁང་བྱས། 96ཙམ་ནས་སྨན་རྩིས་ཁང་ཐོན་བྱས། དེ་ད་བར་དུ་གསོ་བ་རིག་པ་ལ་ཡ་ད་ལག་ལེན་ལོ་20ཙམ་ཅིག་ཧ་ལམ་ད་ད་ལྟ་2016ལབ་དུས་ལོ་20ཙམ་ཅིག་ལག་ལེན་བྱས་བསྡད་པའི་གི་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེའི་ནང་ནས་མར་ཞུས་པའི་གཞུང་དེ་ཡང་། ཨོ་དཔལ་ལྡན་གསོ་བ་རིག་པའི་གི་ད་ང་ད་བོད་ཀྱི་གསོ་བ་རིག་པའི་གི་ཨ་ནི་གཅིག་ཨོ་ད་རྒྱུད་ཆེན་ཡོད་དོ་ཐམས་ཅད་ཀྱི་ཡང་རྩེ་རྒྱལ་པོ། ཡང་རྩེ་རྒྱལ་པོ་སྤྱི་མགྲིན་རྩ་བ་དང་། འབྱུང་གནས་མེ་ལོང་གཅིག་ཏུ་ཆར་རྒྱུན་དང་། སྐྱབས་ཆེན་སྤྱི་ནོར་ཡིད་བཞིན་ནོར་བུ་དང་། དཔལ་ལྡན་རྒྱུད་ཀྱི་ཆེ་བ་11གོ་ཟེར་དུས་ཆེ་བ་11དང་ལྡན་པའི་དཔལ་ལྡན་རྒྱུད་བཞི་ཟེར་བ་དེ་གཙོ་བོར་གཞི་བཞག་པའི་ཐོག་ནས་མར་ཞུ་གི་ཡིན། བྱས་ཙང་རྣམ་པ་ཚོས་ཡང་གཅིག་འདི་ནང་ལ་སྨན་པ་གཅིག་གིས་གཅིག་བཤད་ཡོང་གི་འདུག་ག་པར་ཅིག་ཁུངས་བཅོལ་གི་ཡོད་ན། ག་པར་འདྲ་བ་ཅིག་གཞི་བཞག་གི་ཡོད་ན། གསོ་བ་རིག་པའི་རྒྱུད་ག་འདྲས་ཅིག་ལ་གཞི་བཞག་གི་ཡོད་ན། ཡང་ཅིག་ད་ག་ཟེ་ད་དེང་སང་དྲ་བ་དང་དྲ་རྒྱ་གི་ནང་ལ་ད་མི་མང་པོ་ཅིག་ལ་ཡང་དངོས་སུ་མིང་མེད་པའི་རྒྱུ་མཚན་ལ་བལྟས་ནས་མིང་ཅིག་རྫིག་རིང་རྫིག་རྫིག་རེ་བ་ཞིག་བཏགས་ཡོང་དུས་ཡང་འདི་ག་འདྲས་ཡིན་ན་བསམ་པའི་དོགས་པ་དང་རྣམ་རྟོག་ཡོང་ཡ་ཉེན་ཁ་ཡོད་དུས། ད་སོ་སོས་གང་བཤད་པ་དེ་བོད་ཀྱི་གསོ་བ་རིག་པའི་དཔལ་ལྡན་རྒྱུད་བཞི་ཟེར་ཡ་དེ་ད་དེ་ད་ངས་ཞུས་པའི་ཆེ་བ་11དང་ལྡན་པའི་ཨ་ནི་རྒྱུད། ཡང་ཨ་ནི་ཅིག་གསོ་བ་རིག་པ་ཀུན་གྱི་རྒྱལ་པོ་ལྟ་བུ་གི་འདི་ཡིན་པ་འདི་གཙོ་བོ་རུ་གཞི་བཞག་པའི་ཐོག་ནས་མར་འདུག་ཞུས་ཡོང་གི་ཡིན། དེ་ནས་རྣམ་པ་ཚོས་འོ་འདུག་བྱས་ནས་ད་ཐུགས་ཕན་གསོས་པ་ཡིན་ན་དེ་དང་དེང་དུས་ཀྱི་ཅིག་ཕྱི་ལུགས་དང་དེ་འདྲས་ཀྱི་ཐོག་ནས་ཡང་བཤད་སྲོལ་ཏོག་ཙམ་ཏོག་ཙམ་ཕར་སྦྱར་བ་ཡིན་ནའི་གང་ལྟར་ཅིག་འགྲོ་བ་ནད་པ་ལ་ཡང་ཕན་ཐོགས་ཆེན་པོ་ཡོང་བསྡད་པ་ཅིག་དང་སོ་སོའི་ཉམས་མྱོང་དེ་གས་མར་ཚགས་ཚང་འདྲ་པོ་ཅིག་མར་སྡོམ་བརྒྱབ་བྱས་འདུག་ཞུས་ཡོང་གི་ཡིན། ཨ་ནི་རྣམ་པ་ཚོས་ཡང་དེ་ཞུས་གྲུབ་པའི་རྗེས་ལ་ཡང་མ་གསལ་བ་དང་ཨ་ནི་ཅིག་ཁ་སོག་རེ་ཅིག་ཁ་སོག་རེ་ཅིག་གོ་མ་ཐུབ་པ་དང་དེ་འདྲས་ཀྱི་དཀའ་ངལ་བྱུང་སུ་འདུག་ན་ཨ་ནི་ང་ལ་ཐད་ཀར་དྲི་བ་བཏང་གནང་རོགས་གནང་ཞེས་ནས་ཞུ་རྒྱུ་ཡིན། ལགས་སོ། དེ་ནས་ཐོག་མར་དེ་ལ་ཡང་ད་ད་རིང་ང་ཚོས་བརྗོད་པར་བྱ་བའི་གི་ད་གང་ལྟར་བརྗོད་གཞི་གཙོ་བོ་དེ་མཁལ་མའི་གི་ན་ཚའི་སྐོར་ལ་རེད། ད་མཁལ་མའི་གི་ན་ཚ་ཟེར་ཡ་དེ་དེང་སང་སྤྱི་ཚོགས་ཁྱོན་ཡོངས་ལ་ཡང་མཁལ་མའི་གི་ན་ཚ་དེ་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད། ལྷག་པར་དུ་ང་རང་ཚོ་བོད་པའི་གི་སྤྱི་ཚོགས་ནང་ལ་མཁལ་མ་ན་བ་ཟེར་མཁན་དེ་ཞེ་དྲག་གི་མང་པོ་གྲངས་ཚད་མཐོ་པོ། ད་དེ་འདྲའི་ཆགས་བསྡད་ཡོད་རེད། དེའི་ནང་ནས་ད་བོད་ལ་ཡ་རྦད་དེ་མང་པོ་ཞེ་པོ་ཅིག་དེང་སང་ད་ཁ་སང་གི་ཅིག་ང་ཚོ་ཅིག་ལོ་ཤས་སྔོན་ནས་རེད། ཟླ་ཤས་སྔོན་ནས་རེད། ང་ཚོ་སྐད་འཕྲིན་གྱི་དྲ་བ་དང་མང་པོ་ཅིག་གི་ནང་ལ་བོད་ལ་མི་གཅིག་གཅིག་རེ་ཅིག་མཁལ་མ་སྐྱོན་ཤོར་ཤག་མཁལ་མ་བརྗེ་པོ་རྒྱག་དགོས་འདུག་རྒྱ་གར་ལ་ཡ་གཅིག་གཅིག་མཁལ་མ་ན་ཤག་མཁལ་མ་འཕྲོ་བརླག་ཕྱིན་ཤག་མཁལ་མ་བརྗེ་པོ་རྒྱག་དགོས་འདུག་ཞལ་འདེབས་གནང་དགོས་འདུག་ཟེར་ཡག་གི་ད་གནས་ཚུལ་མང་པོ་ཅིག་ང་ཚོ་ཚང་མས་ད་ཅིག་གི་མཐོང་ཐོས་སུ་གྱུར་བསྡད་པ་དེ་འདྲས་རེད། བྱས་ཙང་ད་མཁལ་མ་ཟེར་ཡག་འདི་ཨ་ནི་ཅིག་སོ་སོ་གི་བདག་པོ་རྒྱག་མ་ཤེས་པ་ཡིན་ན་ཨ་ནི་ཁོ་ལས་སླ་པོ་བྱས་ནས་འཕྲོ་བརླག་འགྲོ་བསྡད་ཡག་གི་དེ་འདྲས་ཀྱི་ད་གང་ལྟར་ལུས་ཀྱི་ནང་གི་གྲུབ་ཆ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡང་དཔལ་ལྡན་རྒྱུད་བཞི་གི་ནང་ལ་ག་རེ་གསུངས་ཡོད་རེད་ཞུས་པ་ཡིན་ན། མཁལ་མ་ཕྱི་རློན་བརྒྱབ་པ་མདུང་འདེགས་འདྲ། མཁལ་མ་ཟེར་ཡག་ང་ཚོའི་ལུས་ཀྱི་ནང་ལ་ཡང་དོན་ལྔ་དང་སྣོད་དྲུག་གཙོ་བོར་བཞག་བཞག་གི་ཡོད་རེད། གཙོ་བོར་བཞག་པ་དོན་ལྔ་སྣོད་དྲུག་ལུས་ཟུངས་བདུན། དོན་ལྔ་དེ་སྙིང་དང་གློ་བ་དང་མཆིན་པ་དང་མཆེར་པ་དང་མཁལ་མ་ཟེར་ནས་བཞི་བཤད་ཀྱི་ཡོད་རེད། ལྔ་བཤད་ཀྱི་ཡོད་རེད། དགོངས་དག་ལྔ། དོན་ལྔ་ཟེར། དོན་ཟེར་དུས་ནམ་རྒྱུན་ནས་ང་རང་ཟེར་གྱི་ཡོད་རེད། ད་དོན་དག་རྡོག་རྡོག་དེ་ག་རེ་རེད། དོན་ག་རེ་རེད། དོན་དམ་བདེན་པ་ག་རེ་རེད། ད་ང་ཚོས་དོན་ཟེར་གྱི་ཡོད་པ། དོན་ཟེར་དུས་གཙོ་བོའམ་དངོས་གནས་དྲང་གནས་ཀྱི་ཚིག་གི་ད། གལ་ཆེན་པོ་གནད་འགག་ཆེ་ཤོས་དེ་ལ་ཡ་ད་དོན་ཟེར་གྱི་ཡོད་རེད་པ། ང་ཚོས་དོན་ལྔ། དོན་ལྔ་དེ་ནང་དེ་སྙིང་དང་གློ་བ་དང་མཆིན་པ་དང་མཆེར་པ་མཁལ་མ་ཞེས་བཞི་བཞག་རེད། དེའི་ནང་ནས་མཁལ་མ་དེ་རེད། ད་མཁལ་མ་དེ་ཨ་ནི་ཅིག་ང་རང་ཚོའི་ལུས་ཀྱི་ནང་ལ་ཡ་རྦད་དེ་ཤིན་ཏུ་ནས་ད་གནད་འགག་ཆེན་པོ། མཁལ་མ་དེ་མེད་པ་ཡིན་ན་ང་ཚོ་ལུས་དེ་གནས་མ་ཐུབ་ཡ། འཚོ་གནས་བྱེད་མ་ཐུབ་ཡ། ང་ཚོ་ཅིག་ག་རེ་ཟེར་དགོས་རེད། འོ་ལུས་འདི་གསོན་པོ་ལ་ཡ་གནས་མ་ཐུབ་ཡ། དེ་འདྲས་ཀྱི་ཨ་ནི་ཅིག་གནད་འགག་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དཔལ་ལྡན་རྒྱུད་བཞི་གི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། མཁལ་མ་ཕྱི་རློན་བརྒྱབ་པ་མདུང་འདེགས་འདྲ་ཟེར་ན། ཨ་ནི་མཁལ་མ་ཟེར་བ་འདི་ང་རང་ཚོ་རྒྱལ་ཁབ་ཅིག་ཡིན་པས་ན་རྒྱལ་ཁབ་ལ་ཡ་ཨ་ནི་རྒྱལ་པོ་དང་བཙུན་མོ་དང་བློན་པོ་ནང་བློན་ཕྱི་བློན་མང་པོ་ཡོང་གི་རེད་བ། འོ་དེ་ནང་བཞིན་ཕྱི་ཡི་བློན་པོ་དེ་རེད། ད་ཕྱི་ཡི་བློན་པོ་དེ་མེད་པ་ཡིན་ན་ཨ་ནི་ང་ཚོ་ཡུལ་ད་ཅིག་ཁྱིམ་མཚེས་རྒྱལ་ཁབ་དང་མང་པོ་ཅིག་ནས་ཡུལ་གཞན་ནས་ཅིག་སོ་སོ་གི་ཅིག་ད་གང་ལྟར་ཅིག་སོ་སོ་གི་ད་འགལ་ཟླ་ལ་གྱུར་པ་ཟེར་ནའི་རེད། དགྲ་ཟླ་ལ་གྱུར་པ་ཟེར་ནའི་རེད། དེ་འདྲས་ཀྱི་ཡུལ་གཞན་ནས་དམག་ཡོང་རྗེས་ཡུལ་དེ་ཚོ་ཚང་མ་བཅོམ་འགྲོ་གི་རེད་བ། ད་ང་རང་ཚོའི་ལུང་པ་ལ་བྱུང་བ་རེད། དེ་འདྲའི་ནང་བཞིན་བྱས་ད་གང་ལྟར་ཕྱི་བློན་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་འགྲོ་གི་རེད། བྱས་ཙང་ད་འདི་ཕྱི་བློན་ཟེར་བའི་རྒྱུ་མཚན་གཅིག་དེ་རེད། གལ་ཆེན་པོ་ཡིན་པའི་རྒྱུ་མཚན་གྱིས། གལ་ཏེ་ཕྱི་བློན་དེ་ལྟ་བུ་ཅིག་མེད་པ་ཡིན་ན་ཨ་ནི་ལུས་དེ་འཇོམས་འགྲོ་གི་རེད། ལུས་དེ་གནས་ཐུབ་ཀྱི་མ་རེད་ཟེར་ཡ་གཅིག་རེད། ཕྱིའི་དམག་ལ་སོགས་པ་དེ་འདྲ་ཡོང་རེད་བ། དཔེ་མཚོན་རེད་བ། ད་དེ་འོ་གཅིག་ག་རེ་རེད་ཅེས་པ་ནི་ཡང་ཁོ་ཏོག་ཙམ་ཅིག་མཁལ་མ་དེ་སྙིང་དང་གློ་བ་དང་མཆིན་པ་མཆེར་པ་དེ་གས་བཞི་ལས་ཏོག་ཙམ་ཐག་རིང་ང་ཡོད་རེད། སྙིང་དང་གློ་བ་མཆིན་པ་མཆེར་པ་ཟེར་ཡ་དེ་བྲང་ཁོག་སྟོད་ལ་གནས་ནས་ཁོ་ཐག་ཉེ་པོ་བྱས་ནས་གནས་བསྡད་ཀྱི་ཡོད་རེད་བ། ཚང་མ་འོ་རྒྱལ་ཁབ་ནང་ལ་གནས་པ་ནང་བཞིན་བྱས། ཨ་ནི་མཁལ་མ་དེ་ཕྱི་བློན་ཟེར། ཨ་ནི་ཕྱིའི་རྒྱལ་ཁབ་ལ་མར་ཕྱིན་པ་ནང་བཞིན་ཏོག་ཙམ་ཐག་རིང་པོའི་ཐོག་ནས་སྐེད་པའི་གི་མར་ང་ཚོས་ག་སྒལ་ཚིགས་13་དང་14་གི་ཁ་ཐུག་དེ་ནས་མར་གནས་ཀྱི་ཡོད་རེད། དང་འདི་ཐག་རིང་བའི་རྒྱུ་མཚན་ལ་ཡང་བཤད་ཀྱི་ཡོད་རེད་ལ། གལ་ཆེན་པོ་དང་གནད་འགག་ཆེན་པོ་ཡིན་པའི་རྒྱུ་མཚན་གྱིས་ཡང་ཞིག་གསུང་གི་ཡོད་རེད། བྱས་ཙང་ད་མཁལ་མ་ཟེར་ཡ་དེ་ང་ཚོ་ལུས་ཀྱི་ནང་ལོགས་ནས་ད་གང་ལྟར་ཅིག་ཁང་པ་ཅིག་ཡིན་པས་ད་མཁལ་མ་ཕྱི་བློན་བརྒྱབ་པ་གདུང་འདེགས་འདྲ་ཟེར། ཁང་པ་ཅིག་ཡིན་པས་ད་ཁང་པ་དེ་ཡར་བཀྱག་ཡ་ལ་ཡང་ག་རེ་དགོས་ཀྱི་ཡོད་རེད་ཟེར་ན་ཀ་བ་དགོས་ཀྱི་ཡོད་རེད། ཀ་བ་དེ་བཀྱག་ཡ་ཀ་བ་དེ་སྒང་ལ་གདུང་མ་དགོས་ཀྱི་ཡོད་རེད་པ། གདུང་མ་མེད་ན་ཁང་པ་དེ་མར་ལུག་གི་རེད་པ། ལྕམ་དང་གྲལ་མ་དང་རྡོ་དང་ད་ས་ལ་སོགས་པ་ཚང་མ་མར་ས་ལུག་ཡོང་གི་རེད། ཁང་པ་དེ་བསྡད་ཐུབ་མར་ལུག་འགྲོ། དེ་ནང་བཞིན་གྱི་གདུང་མ་བརྟེན་མཁན་དེ་ག་རེ་རེད་ཟེར་ན་ཀ་བ་རེད་པ། གདུང་མ་ཡར་བརྟེན་མཁན་དེ་ཀ་བ་རེད། ཀ་བ་དེ་མེད་པ་ཡིན་ན་ཁང་པ་རིལ་འགྲོ་རེད། དེ་ནང་བཞིན་གྱི་ང་ཚོ་གི་ལུས་དེ་ཡར་འཚོ་བར་བྱེད་མཁན་དང་ལུས་དེ་ཡར་ཟིན་པར་བྱེད་མཁན། ལུས་དེ་སྨད་ནས་ཡར་སྒང་ལ་ཡར་བརྟེན་མཁན་དེ་ཨ་ནི་ང་ཚོ་མཁལ་མ་ཡིན་ཟེར་ནས་གསུངས་བཞག་ཡོད་རེད། མཁལ་མ་ཕྱི་བློན་བརྒྱབ་པ་གདུང་འདེགས་འདྲ་ཟེར། འོ་ད་མཁལ་མ་དེ་ལུས་སྨད་ལ་གནས་ནས་རེད་བ། ད་ང་ཚོ་སྒལ་ཚིགས་13་དང་14་གི་དེའི་གཡས་གཡོན་ནས་མར་གནས་ཀྱི་ཡོད་རེད། དེའི་གནས་ལ་གནས་ནས་ད་གང་ལྟར་འོ་ད་ང་ཚོ་ཅིག་ལུས་སྨད་ལ་ཡོད་པའི་གི་ད་གང་ལྟར་ཅིག་གཅིན་ལམ་ལྒང་པ། ང་ཚོ་བསམ་སེའུ། ད་ག་ནང་བཞིན་བུད་མེད་ཡིན་པ་ཡིན་ན་ཨ་ནི་བུ་སྣོད། ད་ག་ནང་བཞིན་ཅིག་ག་ཟེར་རེད། མི་གི་ལ་ཡ་འབྲས་བུ། མཚན་མ། ཕོ་མཚན་མོ་མཚན་ཟེར་ཡ་དེ་གས་ཀྱི་ལས་དེ་གས་གཙོ་བོ་དེ་གས་ཅིག་ལུས་སྨད་ལ་ཡོད་པའི་ད་གང་ལྟར་ལུས་ཀྱི་ཆ་ཤས་དེ་དག་ཐམས་ཅད་ཀྱི་རྒྱལ་པོ་ནང་བཞིན་བྱས་ནས་བསྡད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། མཁལ་མ་དེ་གལ་ཆེ་ཤོས་ཆགས་ཀྱི་ཡོད་རེད། ལུས་སྨད་ཀྱི་ནང་ནས། གལ་ཏེ་མཁལ་མ་དེ་ལ་དཀའ་ངལ་འཕྲད། མཁལ་མ་དེ་ནད་ཅན་ཆགས། མཁལ་མ་དེ་ནད་པ་ཆགས་པ་ཡིན་ན་ལུས་སྨད་ལ་ཡོད་པའི་ཨ་ནི་དབང་པོ་རིགས་དེ་དག་ཐམས་ཅད་ལ་ཡང་དཀའ་ངལ་ཆགས་ཀྱི་ཡོད་རེད། མཁལ་མ་དཀའ་ངལ་ཆགས་སུ་འདུག་ན་བུ་སྣོད་ལ་དཀའ་ངལ་ཆགས་ཀྱི་རེད། རང་བཞིན་གྱི་བུ་སྣོད་ཀྱི་དྲོད་ཉམས་ཡོང་གི་རེད། མཁལ་མ་དཀའ་ངལ་ཆགས་སུ་འདུག་ན་ལྒང་པ་ལ་དཀའ་ངལ་ཆགས་ཡོང་གི་རེད། ལྒང་པའི་དྲོད་ཉམས་ཡོང་གི་རེད། ལྒང་པའི་གི་གཅིན་ཏག་ཏག་གཅིན་པ་ཡར་མར་ལྡང་འཛུམ་བྱེད་ཡ་དང་གཅིན་པ་གཏོང་ལ་ཅིག་ག་ཟེར་རེད། སྟངས་འཛིན་བྱེད་ཡ་དེ་ཏག་ཏག་བྱེད་ཐུབ་མ་རེད། མཁལ་མ་ལ་དཀའ་ངལ་ཆགས་སུ་འདུག་ན་བསམ་སེའུ་ལ་དཀའ་ངལ་ཆགས་ཡོང་གི་རེད། ཟེར་དུས་ང་ཚོ་ད་གང་ལྟར་སྐྱེ་འཕེལ་གྱི་དབང་པོ་དེ་ལ་བཤད་ཀྱི་ཡོད་རེད། སྐྱེ་འཕེལ་གྱི་དབང་པོ་ཟེར་ལབ་པ་ཡིན་ན་ཕོ་མོ་འཁྲིག་པ་རུ་ཞུགས་པའི་དུས་ཚོད་ལ་ཡ་ཨ་ནི་ཅིག་སྤུ་གུ་སྐྱེ་ཡག་གི་དབང་པོ་གི་རིགས་ཅིག་ཡོད་རེད་བ། འོ་དེ་གས་ཚང་མ་བྱེད་པ། ད་ག་ནང་བཞིན་འོག་ལ་ཡང་འབྲས་བུ། འོ་བུ་ལ་ཡིན་ན་འབྲས་བུ་གཉིས་ཡོང་དགོས་རེད། བུ་མོ་ལ་འབྲས་བུ་དམིགས་བསལ་གྱི་གང་ཡོད་མ་རེད། ཨ་ནི་བུ་ལ་ཕོ་མཚན་བུ་མོ་ལ་མོ་མཚན། དེ་ཚོ་ཚང་མ་གི་དྲོད་བརླག་འགྲོ་ཡ་དང་དེ་ཚོ་ཚང་མ་གི་ནུས་པ་ཉམས་འགྲོ་ཡ། དེ་ཚོ་ཚང་མ་གི་ཨ་ནི་ནུས་པ་ཉམས་སུ་འགྲོ་ན་ཨ་ནི་ཅིག་གྲང་ཤུམ་གྱི་ན་ཚ་ཆགས་ཡ་དེ་འདྲས་ཀྱི་དཀའ་ངལ་ཆགས་ཀྱི་ཡོད་རེད། གཙོ་བོ་དེ་མཁལ་མ་དེ་ལུས་སྨད་ལ་ལྡན་པའི་རྒྱལ་པོ་ནང་བཞིན་བྱས་ནས་བྱས་བསྡད་དགོས་རེད། རྩ་བའི་ལུས་ཁྱོན་ཡོངས་ཀྱི་རྒྱལ་པོ་ཟེར་བཤད་ཀྱི་ཡོད་མ་རེད། ལུས་ཁྱོན་ཡོངས་ཀྱི་རྒྱལ་པོ་ལ་སྙིང་ནི་རྒྱལ་པོ་གདན་ལ་བཞུགས་པ་འདྲ་ཟེར་ནས་སྙིང་དེ་རྒྱལ་པོའི་ཚུལ་དུ་བཞུགས་ཀྱི་ཡོད་གསུང་གི་ཡོད། ཡིན་ན་ཡང་ལུས་སྨད་ལ་བཤད་པའི་ཁ་ཐུག་ལ་ཡང་། ད་གང་ལྟར་ཕྱི་བློན་ཆེན་ཕྱི་ཡི་བློན་པོ་ཟེར་ནའི་རེད། ཕྱི་ཡི་ད་ཅིག་རྒྱལ་པོ་གི་ཚབ་བྱས་ནས་བསྡད་མཁན་དེ་མཁལ་མ་ཆགས་ཀྱི་ཡོད་རེད། བྱས་ཙང་མཁལ་མ་དེ་ཤིན་ཏུ་ནས་རྩ་ཆེན་པོ་ཆགས་ཀྱི་ཡོད་རེད། བྱས་ཙང་དེ་ལ་བདག་སྐྱོང་བྱེད་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་ཆགས་ཀྱི་ཡོད་རེད། འདི་བདག་སྐྱོང་མ་བྱས་པ་ཅིག་ད་མཁལ་མ་ཟེར་ཡ་དེ་སྦྱིན་པ་བཏང་ཡ་གཅིག་པོ་རེད་དགོངས་བྱས་ཞུས་པ་ཡིན་ན། ཨ་ནི། ཁོ་ག་རེ་ཟེར་དགོས་རེད། སྣང་ཆུང་ཤོར་ནས་ཨ་ནི་མཁལ་མ་ལ་ཡ་བརྟག་དཔྱད་ཡག་པོ་མ་བྱུང་བ་ཡིན་ན་མཁལ་མའི་གི་ན་ཚ་དཀའ་ངལ་མང་པོ་ཅིག་འདི་འདྲས་བྱས་ནས་ཆགས་འགྲོ་གི་ཡོད་རེད་ཟེར། ཨ་ལས་ཐོག་མ་གི་ཅིག་གི་མཁལ་མ་ཁོ་རང་གི་གལ་ཆེན་པོ་ཡིན་པའི་གི་འདི་ཅིག་ཞུ་ཡ་ཡིན། ཨོ་ད་མཁལ་མའི་གི་དབྱིབས་དེ་ཤེས་དགོས་ཡ་གལ་ཆེན་པོ་འདུག་ད་ངས་ད་ག་ཟེར་འདི་ང་རང་འདི་ད་ག་རང་ཅིག་ག་འདི་པར་ཞིག་བརྒྱབ་བྱས་ཅིག་བཏང་བཞག་ཡོད། རྣམ་པ་ཚོས་གཟིགས་དང་། མཁལ་མའི་དབྱིབས་དེ་ག་འདྲས་ཅིག་ཡོད་རེད་ཞུས་པ་ཡིན་ན། ད་ང་ཚོ་སྲན་མ་ཅིག་འདུག་བ། བིན་སི་ཟེར་གི་འདུག་བ། ཨིན་ཇི་ནང་ལ། ཨོ་དེ་འདྲས་འདྲ་པོ་ཅིག་གཉིས་ཡོད་རེད། མཁལ་མ་དེ་གཡས་ལ་ཡོད་རེད། གཡོན་ལ་ཡོད་རེད། མི་རེ་རེ་ལ་མཁལ་མ་གཉིས་ཡོད་རེད། ཕྱོགས་ལ་གཡས་གཅིག་དང་གཡོན་ལ་གཅིག་བྱས་དེ་འདྲས་ཡོད་རེད། ངས་དེ་བིན་སི་དེ་པར་ཅིག་བརྒྱབ་ནས་ཅིག་བཏང་ཡོང་གི་ཡིན། ཨ་ནི་དེ་འདྲས་འདྲ་པོ་ཅིག་ཡོད་རེད། ཨ་ནི་དེ་ཆེ་ཆུང་དེ། ཨོ་ད་མཁལ་མ་གི་དབྱིབས་དེ་འདི་འདྲའི་འདྲ་པོ་ཅིག་རེད། འདི་སྲན་མ་ཅིག་འདུག་བ། ང་རང་ཚོ་ཚང་མས་མཆོད་ཀྱི་ཡོད་རེད་བ། ཨོ་ད་དེ་འདྲའི་འདྲ་པོ་ཅིག་ཡོད་རེད། ཨམ་ཅོག་བཟོ་འདྲ་ཅིག་ང་ཚོའི་ཨམ་ཅོག་དེ་དང་མཁལ་མ་དེ་བཟོ་ལྟ་འདྲ་པོ་ཡོད་རེད་བ། ཨོ་ད་མཁལ་མའི་གི་འབྲས་བུ་དེ་ཨམ་ཅོག་ཡིན་ཟེར་ཡང་ཟེར་གྱི་ཡོད་རེད་བ། དེ་འདྲའི་ཅིག་ཆགས་བསྡད་ཡོད་རེད། ད་དེ་ཆེ་ཆུང་དེ་ཕལ་ཆེར་ང་ཚོའི་གི་ཅིག་ད་གམ་ཚད་ཅིག་ཆགས་ཀྱི་ཡོད་རེད་དེ་འདྲ། ཨོ་སྤྱིར་བཏང་མཁལ་མ་ལ་ཆེ་ཆུང་མང་པོ་ཡོང་གི་ཡོད་རེད། མི་ཆེ་ཆུང་ལོ་ཆེ་ཆུང་གཟུགས་སྟོབས་ཆེ་ཆུང་མང་པོ་ཡོང་གི་རེད། ད་ཡིན་ན་ཡང་སྤྱི་སྙོམས་འདྲ་པོ་ཅིག་བཤད་པ་ཡིན་ན་སེན་ཊི་མི་ཊར་11་12་དེ་འདྲའི་ཙམ་ཅིག་འདུག་ཆགས་བསྡད་ཀྱི་ཡོད་རེད། དེ་མཁལ་མའི་གི་ད་དབྱིབས་དང་ཆེ་ཆུང་གི་ཚད་དེ་འདིར་ཞིག་ཆགས་བསྡད་ཀྱི་ཡོད་རེད། ཨོ་ད་གཉིས་པ་དེ་ག་རེ་ཞུ་ཡ་ཡིན་ཞུས་པ་ཡིན་ན། ད་མཁལ་མ་ཟེར་ཡ་དེ་གཟུགས་པོའི་ནང་ལ་ཡ་ལས་ཀ་ག་རེ་བྱེད་ཀྱི་ཡོད་རེད། ཐོག་མར་དེ་བཤད་ཡ་གལ་ཆེན་པོ་རེད། ད་མཁལ་མ་ཟེར་ཡ་དེ་ད་གཟུགས་པོའི་ནང་ལ་ཡ་མེད་དུ་མི་རུང་བའི་ད་གང་ལྟར་ཨོ་དེ་དོན་ཅིག་ཆགས་བསྡད་ཀྱི་ཡོད་རེད། དོན་ཟེར་ནའི་རེད། གང་ལྟར་ཅ་ལག་ཅིག་ཆགས་བསྡད་ཀྱི་ཡོད་རེད། ད་སྐད་ཆ་སྟབས་བདེ་པོ་བྱས་ཞུས་པ་ཡིན་ན། ཨོ་མཁལ་མ་ཟེར་ཡ་དེ་ལས་ཀ་གཙོ་བོ་ག་རེ་བྱེད་འདུག་ཟེར། གཟུགས་པོའི་ནང་ལ་སྙིགས་དོར་བཅུད་ལེན་བྱེད་ཡ་གི་ལས་ཀ་ད་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། སྙིགས་དོར་བཅུད་ལེན་ཞུས་པ་ཡིན་ན། ང་ཚོ་ཁ་ནས་མར་ཟས་པའི་ཟས་དང་སྐོམ་གང་ཟས་པ་དེ་མཉམ་དུ་ད་སྙིགས་མ་ཡོད་རེད། ཕན་མ་ཐོགས་པའི་ཅ་ལག་མང་པོ་ཅིག་ཡོད་རེད་བ། ཨོ་ད་ཕན་ཐོགས་པའི་ཅ་ལག་མང་པོ་ཅིག་ཡོད་རེད། བཅུད་ཀྱི་རིགས་དེ་གས་རེད། བཅུད་ཀྱི་རིགས་དེ་གས་ང་ཚོ་གཟུགས་པོ་ཁྱོན་ཡོངས་ལ་འགྲོ་དགོས་ཀྱི་ཡོད་རེད། གཟུགས་པོ་ལ་ཡང་ནུས་པ་སླེབས་དགོས་ཀྱི་ཡོད་རེད། གཟུགས་པོ་ལ་ཤུགས་སླེབས་དགོས་ཀྱི་ཡོད་རེད། གཟུགས་པོ་ལ་ཁྲག་ཡར་གསོག་དགོས་ཀྱི་ཡོད་རེད། ཨོ་ད་ཤ་དང་དྭངས་མ་དང་ཁྲག་དང་ཤ་དང་ཚིལ་དང་རུས་དང་རྐང་དང་ཁུ་བ་ལ་སོགས་པ་ལུས་ཟུངས་བདུན་པོ་དེ་ཡར་གསོ་སྐྱེད་བྱེད་དགོས་ཀྱི་ཡོད་རེད། ང་ཚོ་ཁ་ལག་གི་བཅུད་དེ་གས་རེད་བ། གཟུགས་པོ་ཡར་གསོ་སྐྱེད་བྱེད་དགོས་ཀྱི་ཡོད་རེད། གསོ་སྐྱེད་བྱེད་ཡག་གི་བཅུད་དེ་གས་ཨ་ནི་ཡར་མཁལ་མས་ཀྱིས་ཡར་འཐེན་གྱི་ཡོད་རེད། གཟུགས་པོ་ཁྱོན་ཡོངས་ལ་བཏང་གི་ཡོད་རེད། དེ་མ་ཡིན་པའི་ང་ཚོའི་ཁ་ལག་ཟས་པའི་ནང་ལ་ཡང་སྙིགས་མའི་གི་རིགས་མང་པོ་ཅིག་ཡོད་རེད། ད་ག་ནང་བཞིན་ཨ་ནི་ཅིག་རྫས་ཀྱི་རིགས་མང་པོ་ཅིག་ཡོད་རེད། ཕན་མ་ཐོགས་པ་གཟུགས་པོ་ལ་གནོད་ཤས་ཡོད་པ་མང་པོ་ཅིག་ཡོད་རེད། དེ་ཚོ་ཚང་མ་མར་ཕྱི་ལ་མར་གཅིན་པ་མཉམ་དུ་ཕྱི་ལོགས་ལ་མར་བཏང་ཡག་གི་ལས་ཀ་དེ་ད་གཙོ་བོ་བྱས་བསྡད་ཀྱི་ཡོད་རེད། མཁལ་མ་གི་སྙིགས་དོར་བཅུད་ལེན་གྱི་ལས་ཅིག་ཡོད་རེད་བ། འོ་དེ་གཙོ་བོ་བྱས་བསྡད་ཀྱི་ཡོད་རེད། ཨོ་ད་དེ་ཅིག་སྙིགས་མའམ་བཙོག་པ་ཊོག་སིག་ཟེར་བ། ཨིན་ཇི་ནང་ཊོག་སིག་ཟེར་འདུག་བ། གང་ལྟར་དུག་རྫས། དུག་རྫས་ལབ་ཡིན་ན་ད་གང་ལྟར་གཟུགས་པོ་ལ་གནོད་གཞི་ཡོད་པའི་རིགས་དེ་གས་ཐམས་ཅད་མཁལ་མས་ཀྱིས་ཚུར་འཐེན་བྱས་ཨ་ནི་གཅིན་པ་མཉམ་དུ་མར་ཕྱི་ལ་མར་བཏང་བཞག་གི་ཡོད་རེད། ཨོ་ད་ག་ནང་བཞིན་ཨ་ནི་གཟུགས་པོ་ལ་ཕན་པ་ཡོད་པའི་གི་རྫས་ཁྲག་ནང་ལ་ཡོད་བསྡད་པ་དེ་གས་ཆ་ཚང་ཅིག་ཚུར་ལེན་བྱས་ཁྲག་གི་རྒྱུད་ལ་འཁོར་རྒྱུག་བཏང་བྱས་སླར་ཡང་གཟུགས་པོ་ལ་ཡར་བཏང་བྱས་ཨ་ནི་ཅིག་གློ་བ་ནས་ཨ་ནི་ཅིག་འཚོ་རླུང་དེ་སྤྲད། ཨ་ནི་སྙིང་ལ་སླེབས། སྙིང་ནས་ཡང་ཁྲག་བྱས་བྱས་ལུས་ཁྱོན་ཡོངས་ལ་ཡང་ཅིག་བཅུད་དེ་གས་ཚང་མ་བཏང་གི་ཡོད་རེད། ད་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་བ། ང་ཚོས་བྱེད་དུས་ཙམ་པ་ད་དཔེར་ན་ཁྲག་གི་འཁོར་རྒྱུག་དེ་མཁལ་མའི་གི་ནང་ལ་ཡང་ཉི་མ་གཅིག་ལ་ཡང་ལན་ག་ཚོད་རྒྱག་གི་ཡོད་རེད་ཟེར་ན། ལན་20་ཐམ་པ་ནས་25་བར་དུ་རྒྱག་གི་ཡོད་ཟེར་ནས་ཕྱི་ལུགས་ཀྱི་བཤད་སྟངས་འདི་བཤད་ཀྱི་ཡོད་རེད། ང་རང་ཚོའི་སྤྱི་བཏང་གི་ད་མི་ལོ་ཆུང་ཆུང་ལ་ཁྲག་ཉུང་ཉུང་ཡོད་རེད། སྤུ་གུ་ཆུང་ཆུང་ལ་ཁྲག་ཉུང་ཉུང་ཡོད་རེད། མི་དར་མ་ལ་ཁྲག་མང་པོ་ཡོད་རེད། རྒན་པ་ལ་ཁྲག་ཉུང་ཉུང་ཡོད་རེད། འདི་རེད། ཡིན་ན་ཡང་ཆ་སྙོམས་ཀྱི་ཐོག་ནས་བཤད་པ་ཡིན་ན་ང་རང་ཚོའི་གཟུགས་པོའི་ནང་ལ་ཁྲག་ལི་ཊར་8་ཙམ་ཅིག་ཡོད་ཟེར་ནས་བཤད་ཀྱི་ཡོད་རེད། ཁྲག་ལི་ཊར་8་ཙམ་དེ་ཉི་མ་གཅིག་ལ་ཆུ་ཚོད་24་གི་ནང་ལ་ཡང་སྐོར་ར་རྒྱབ་ཐེངས། མཁལ་མའི་ནང་ལ་སྐོར་ར་རྒྱབ་ཐེངས་20་ནས་25་བར་དུ་རྒྱབ་ཡོང་བ་ཡིན་ན། ད་ཁྲག་ལི་ཊར་ག་ཚོད་མཁལ་མའི་ནང་ལ་སྐོར་ར་རྒྱག་གི་ཡོད་རེད་ཟེར་ན། 180་ཙམ་གྱི་ཁྲག་མཁལ་མའི་ནང་ལ་སྐོར་ར་རྒྱག་གི་ཡོད་ཟེར་གྱི་ཡོད་རེད། ད་དེ་འདྲས་ཀྱི་ད་མཁལ་མ་དེ་གི་ལས་ཀ་ཉིན་མཚན་དུས་དྲུག་ཏུ་བྱས་བསྡད་ཀྱི་ཡོད་རེད། ཁྲག་ལི་ཊར་180་ཟེར་དུས་ད་ང་ཚོས་བསམ་བློ་ཞིག་བཏང་བ་ཡིན་ན་ག་ཚོད་རེད་དོ། རེད་བ། ང་རང་ཚོ་ནམ་རྒྱུན་ཕྱི་ལོགས་ལ་ཡོད་པའི་ཆུ་དེ་ཚོ་ལི་ཊར་20་ཐམ་པ་བྱས་པ་དེ་ཚོ་ད་ག་ཚོད་མང་པོ་ད་ཆགས་བསྡད་ཀྱི་འདུག་བྱས་ཙང་དེ་འདྲས་ཀྱི་ནང་བཞིན་སྐོར་ར་རྒྱབ་བསྡད་པ་དེ་འདྲས་བཤད་ཀྱི་ཡོད། ད་དེ་འདྲས་ཀྱི་ལས་ཀ་མཁལ་མ་དེ་ལ་ལས་ཀ་དཔེ་དེ་འགན་ལྗིད་པོ། ལས་ཀ་ཁག་པོ། དཀའ་ལས་ཁག་པོ། ཨ་ནི་ཅིག་གི་ལས་ཀ་དེའི་ནང་ལོགས་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཅིག་རྙོག་དྲ་ཚ་པོ། ཁོའི་ནང་ནས་སྙིགས་མའི་གི་ནང་ནས་ཡང་ཨ་ནི་སྙིགས་མ་འགའ་ཤས་མར་བཏང་དགོས་ཡ། ཆུ་མར་བཏང་དགོས་ཡ། གཟུགས་པོའི་སྒང་ལ་ཆུ་ཁམས་ཀྱི་རིགས་མང་དྲགས་པ་ཡིན་ན་ཆུ་ཁམས་མར་གཅིན་པ་བརྒྱུད་ནས་མར་བཏང་དགོས་ཡ། ཆུ་ཁམས་རིགས་ཉུང་དྲགས་པ་ཡིན་ན་ཨ་ནི་གཅིན་པ་ཉུང་རུ་དང་ཆུའི་ཁམས་དེ་གཟུགས་པོ་ལ་ཡར་གསོ་སྐྱེད་བྱེད་ཡག་ཆེད་དུ་ཁྲག་ནང་ལ་བཏང་ཡ། ད་ག་ནང་བཞིན་ཧོར་མོན་ཟེར་ཡ་དེ་འདྲ་གཟུགས་པོ་གི་ད་ག་ད་རྫས་ཀྱི་རིགས་མང་པོ་ཅིག་ཡོད་རེད། སྟངས་འཛིན་གྱི་བྱེད་མཁན་གཟུགས་པོའི་ནང་ལ་སྟངས་འཛིན་བྱེད་མཁན་གྱི་རྫས་ཀྱི་རིགས་མང་པོ་ཅིག་ཡོད། དེ་ཚོ་ཚང་མ་ཨ་ནི་མཁལ་མའི་ནང་ནས་ཚུར་བཅུད་ལེན་ནས་ཨ་ནི་ཡང་གཟུགས་པོ་ལ་ཡར་སྤྲད་ཡ། འོ་ད་དེ་འདྲས་ཀྱི་མང་པོ་ཞེ་པོ་ཅིག་བྱས་བསྡད་ཀྱི་ཡོད་ཟེར་ནས་མཁལ་མའི་གི་བྱེད་ལས་དེ་འདྲས་རེད། འོ་ད་མཁལ་མའི་ལས་ཀ་དེ་ཆུ་ཚོད་24་བྱས་བསྡད་དགོས་རེད། དེའི་ནང་ནས་མཁལ་མའི་ནང་ལ་ཁྲག་ཕྱིན་པ་དེའི་ནང་ནས་ད་རྩ་སྦུབས་རེད་བ། རྩ་སྦུབས་རྩ་གཅིག་ནས་གཅིག་སྦོམ་པ་ནས་ཕྲ་བ་ལ་ཕྱིན། ཕྲ་བ་ནས་ཕྲ་བ་ལ་ཕྱིན། ཡང་ཕྲ་བ་ལ་ཕྱིན། ཕྲ་བ་ལ་ཕྱིན་བྱས་རྩ་ཕྲ་མོའི་ཕྲ་མོའི་གི་ནང་ལ་ཡང་ཨ་ནི་ཁྲག་དེ་ཚོ་རྒྱུག་ཕྱིན་བྱས་ཨ་ནི་རྩ་ཕྲ་མོའི་གི་ད་མཐའ་མ་གང་ལྟར་ཁོང་ཚོ་གི་ནེ་ཕ་རོན་ཟེར་གི་འདུག་བ། ནེ་ཕ་རོན་ཟེར་ཡ་གི་ད་གང་ལྟར་རྩའི་གི་གོང་བུའམ་གང་ལྟར་དེ་འདྲས་ཀྱི་ཅིག་ཕུང་པོ་ཅིག་གི་ནང་ནས་དེ་འདྲས་ཀྱི་ནེ་ཕ་རོན་ཟེར་ཡ་དེ་ཨ་ནི་རྦད་དེ་མཁལ་མ་ནང་ལོགས་ལ་ཡ་མི་ལི་ཡོན་གཅིག་ས་ཡ་དེ་འདྲ་ཡོད་བསྡད་པ་ཆགས་བསྡད་ཡོད་རེད། དེའི་ནང་ནས་ཨ་ནི་ཁྲག་དེ་ད་གང་ལྟར་འདི་བྱས་ནས་རེད་བ། ཚགས་རྒྱག་ནས་རེད་བ། གཙང་མ་དེ་གཙང་མ་ལ་བཏང་ཡག་ཕན་པ་དེ་ཕན་པ་ལ་བཏང་ཡག་གནོད་པ་དེ་གནོད་པ་ལ་བཏང་ཡག་ཚྭ་མང་དྲགས་ན་ཚྭ་མར་ཕྱི་ལ་བཏང་ཡག་ཆུ་མང་དྲགས་འདུག་ན་ཆུ་གཅིན་པ་ལ་མར་བཏང་ཡག་ཚྭ་མང་དྲགས་ན་ཆུའི་དཀྱིལ་ལ་མར་བཏང་ཡག་ཡང་གཟུགས་པོ་ལ་དགོས་ཡག་གི་བཅུད་ཉུང་དྲགས་ཀྱི་འདུག་ན་བཅུད་ཡར་འཐེན་བྱས་ཁྲག་མཉམ་དུ་ཕར་བཏང་ཡག་ད་ལས་ཀ་ད་མ་སོང་ནས་ཧང་སང་ཡག་གི་མགོ་རྙོག་པོ་ཅིག་ད་མཁལ་མས་བྱས་བསྡད་ཀྱི་ཡོད་རེད། གལ་ཏེ་མཁལ་མ་དེ་མེད་པའི་དབང་དུ་བཏང་པ་ཡིན་ན་ང་ཚོའི་གཟུགས་པོ་གི་ནང་ལ་ཡང་ཁྲག་འཚོ་སྐྱེད་བྱེད་ཐུབ་ཀྱི་ཡོད་མ་རེད། གཟུགས་པོའི་གི་ནང་ལ་ཡང་ཨ་ནི་ཅིག་དེ་འདྲ་ཧོར་མོན་ཟེར་གྱི་ཡོད་རེད་བ། ཨིན་ཇི་ནང་ལ་ཡིན་པ་ཡིན་ན། ད་ང་ཚོ་ཡིན་པ་ཡིན་ན་རིགས་རྫས་ཡང་ཟེར་གྱི་ཡོད་རེད་ལ། སྟངས་འཛིན་གྱི་རྫས་ཡང་ཟེར་གྱི་ཡོད་རེད། ཧོར་མོན་ཟེར་ཡ་དེ་མང་ཆེ་སྟངས་འཛིན་བྱེད་ཡ་དང་རིགས་རྒྱུད་ཀྱི་རྫས་འཁྱེར་ཡ་དང་དེ་འདྲ་འཁྱེར་བསྡད་ཀྱི་ཡོད་རེད། དེ་ཚོའི་རིགས་དེ་ཚོ་རྩ་བ་ཉིད་ནས་བཟོ་ཐུབ་ཀྱི་ཡོད་མ་རེད། འོ་ད་དེ་འདྲས་བཟོས་མ་ཐུབ་པའི་དཀའ་ངལ་དེ་ནི་ཨ་ནི་ང་ཚོ་གཟུགས་པོ་དེ་གནས་མ་ཐུབ་པ་དེ་འདྲ་ཆགས་ཀྱི་ཡོད་རེད། གནས་མ་ཐུབ་པ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་ད་ང་ཚོས་ཉིན་རེ་ཉིན་རེ་ཁ་ལག་བཟས་པའི་ནང་ལ་ཡ་ད་དེང་སང་ང་ཚོ་ཅིག་ཕྱི་ལོགས་ཀྱི་མོ་ཊའི་གི་དུག་རླངས་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་རྫས་སྦྱོར་གྱི་དུག་རླངས་ཡིན་པ་ཡིན་ནའི་རེད། ཉི་ཟེར་གྱི་དུག་རླངས། ཉི་མའི་ཟེར་གྱི་རེད་བ། ཉི་ཟེར་གྱི་དུག་རླངས་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་ད་དུག་རླངས་ཀྱི་རིགས་མང་པོ་ཅིག་ད་ང་ཚོའི་སྐྱེ་དངོས་ཀྱི་ནང་ལ་སླེབས་ཀྱི་ཡོད་རེད། སྐྱེ་དངོས་ཀྱི་ནང་ལ་སླེབས་པ་དེ་ཚོ་ང་ཚོ་གི་ཁ་ལ་ད་ཚལ་དང་ཤིང་ཏོག་དང་དེ་འདྲའི་བརྒྱུད་ནས་ང་ཚོས་ཟས་འགྲོ་གི་ཡོད་རེད། དེ་ཟས་པའི་གི་དུག་རིགས་དེ་གའི་ཚང་མ་ང་ཚོ་གི་ཟས་ཚར་བའི་རྗེས་ལ་ཕོ་བ་ལ་སླེབས། ཕོ་བ་ནས་མྱག་ཆུ་དྭངས་སྙིགས་ཅིག་རྒྱུ་མ་ལ་སླེབས། རྒྱུ་མ་ནས་ཨ་ནི་རྒྱུ་གྲོགས་རྩ། འོ་དེ་ནས་ཅིག་གང་ལྟར་དྭངས་མ་ལེན་པའི་རྩ་དགུ་ཟེར་ཡ་དེ་ནས་ཨ་ནི་བཅུད་དེ་གའི་ཡར་འཐེན་ནས་མཆིན་པ་བརྒྱུད། མཆིན་པ་བརྒྱུད་ནས་ཁྲག་ལ་བརྒྱུད། ཁྲག་བརྒྱུད་ནས་ཡང་བསྐྱར་མཁལ་མ་ལ་ཕྱིན་བྱས་གཙང་མ་བཟོ་གི་ཡོད་རེད། མཁལ་མའི་ནང་ནས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ང་རང་ཚོའི་ཁ་ལ་ཟས་པའི་དུག་རིགས། ཊོག་སིག་ཟེར་གྱི་ཡོད་རེད་བ། ཨིན་ཇི་ནང་ལ་ཡིན་ན། དེའི་རིགས་དུག་རིགས་དེ་གའི་ཆ་ཚང་ཅིག་གཙང་མ་བཟོས་བྱས་གཅིན་པའི་ནང་ལ་མར་བཏང་གི་ཡོད་རེད། ད་ང་རང་ཚོ་གཟུགས་པོ་ལ་ཡ་མཁལ་མ་ཟེར་ཡ་དེ་བཀའ་དྲིན་ཆེན་པོ་ག་ཚོད་ཅིག་རེད་དོ། ཨོ་ཁོས་གང་ལྟར་ང་རང་ཚོས་གལ་དགུ་ཅིག་ཅིག་ཁོ་ལ་ཡ་གླ་ཆ་སྤྲད་མི་དགོས་པ། ཁོ་ལ་རིན་པ་སྤྲད་མི། ང་རང་ཚོས་ཤེས་ཀྱི་ཡོད་མ་རེད། ཁོས་ལས་ཀ་ག་རེ་བྱེད་དགོས་པ་ཡོད། དེ་མ་ཤེས་པའི་ཐོག་ནས་ཁོས་ཕ་གིའི་ནང་ནས་དཔེ་ང་ཚོ་གཟུགས་པོ་ལ་གནོད་ཡག་གི་རྫས་དེ་གའི་ཆ་ཚང་ཕར་འཐེན་བྱས་གཅིན་པའི་ནང་ལ་མར་བཏང་བྱས། ཨ་ནི་མར་ལྒང་པ་ནང་ལ་སླེབས། ལྒང་པའི་ནང་ནས་བྱས་ནས་ང་ཚོ་མཚན་མ་ནང་ལ་སླེབས་བྱས་སྔ་མོ་མར་གཅིན་པ་བཏང་འགྲོ་གི་ཡོད་རེད། བྱས་ཙང་ཁོས་རྦད་དེ་སྙིགས་དོར་བཅུད་ལེན་གྱི་ལས་ཀ་དེ་རྦད་དེ་ཉིན་མཚན་དུས་དྲུག་ཆུ་ཚོད་24་དེ་འདྲའི་སྐོར་ར་བརྒྱབ་ནས་བྱས་བསྡད་མཁན་གྱི་ད་གང་ལྟར་གཟུགས་པོའི་ནང་གི་ཆ་ཤས་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་ང་ཚོ་མཁལ་མ་ཟེར་ཡ་དེ་སྲུང་སྐྱོབ་བྱེད་ཡ་ཤིན་ཏུ་ནས་གལ་ཆེན་པོ་རེད། གལ་ཏེ་ཨ་ནི་མཁལ་མ་དེ་ལས་ཀ་མ་བྱས་པ་ཡིན་ན། ད་ང་ཚོ་གི་གཟུགས་པོའི་ནང་ལ་ཡ་ཅིག་ཁྲག་གི་ནང་ལ་ཡ་ཊོག་སིག་ཟེར་གྱི་རེད་པ། ད་དུག་རྫས་ཀྱི་རིགས། གཟུགས་པོ་ལ་གནོད་ཡག་གི་རིགས་མང་པོ་སླེབས་ཡོང་གི་རེད། ད་ག་ནང་བཞིན་གཅིན་པ་ཏག་ཏག་མར་ཆུ་དེ་མར་འབབ་ཐུབ་ཀྱི་མ་རེད། དཔེར་ན་མཁལ་མ་ནད་པ་མང་ཆེ་ལ་ཡ་མི་ལ་ཡ་རྐང་པ་སྐྲངས་ཡོང་ཡ། གདོང་སྦོས་ཡོང་ཡ། ཨ་ནི་ཅིག་ལག་པ་དེ་ཚོ་སྐྲངས་ཡོང་ཡ། ཚིགས་དེ་ཚོ་སྐྲངས་ཡོང་ཡ་བྱེད་ཡ་དེ་ག་རེ་བྱས་ནས་བྱེད་ཀྱི་ཡོད་རེད། མཁལ་མས་ཆུ་ཁམས་དེ། ལུས་ཀྱི་ཆུ་ཁམས་དེ་སྟངས་འཛིན་མ་བྱས་པའི་དཀའ་ངལ་ལ་བརྟེན་ནས་ཨ་ནི་ཆུ་ཁམས་དེ་གཟུགས་པོའི་ནང་ལ་བསྡད་བསྡད་ཀྱི་ཡོད་རེད། མཁལ་མས་ཆུ་དེ་གཟུགས་པོའི་ནང་ལ་མང་དྲགས་ན་མར་འཐེན་ནས་མར་གཡུག་གི་ཡོད་རེད། ཉུང་དྲགས་ཀྱི་འདུག་ན་ཨ་ནི་གཅིན་པ་ལ་མར་མ་བཏང་ནས་གཟུགས་པོའི་ནང་ལ་སྐོར་ར་བརྒྱབ་ནས་ཁྲག་ནང་ལ་ཡར་བཏང་གི་ཡོད་རེད། ད་སྟངས་འཛིན་དཔེ་མ་སྲིད་པའི་ཡག་པོ་བྱེད་དགོས། ད་གལ་ཏེ་མཁལ་མ་འདི་འཕྲོ་བརླག་ཕྱིན་སོང་ན་ཨ་ནི་གཟུགས་པོའི་ནང་ལ་རྐང་པ་སྐྲངས་ཡོང་ཡ། རྒན་གོག་མང་པོ་ཅིག་ལ་ཡ་རྐང་པ་སྐྲངས་ཡོང་ཡ་དེ་འདྲ་ཡོད་རེད། རྐང་པ་སྦོས་ཡོང་ཡ། མཐེ་བོ་ཕར་མནན་སོང་ན་ཀོང་ཀོང་ཆགས་འགྲོ་ཡ། ཨ་ནི་འགའ་ཤས་ལ་ཡ་གདོང་སྦོས་ཡོང་ཡ། ཞོགས་པ་ཡར་ལངས་དུས་མིག་གི་འོག་ལ་སྦོས་བསྡད་ཡ། དེ་འདྲ་མང་པོ་ཡོད་རེད། དེ་ཚོ་ག་རེ་རེད་ཟེར་ན་གཟུགས་པོའི་ནང་གི་ཆུ་ཁམས་དེ་སྟངས་འཛིན་བྱེད་མ་ཐུབ་ན་མཁལ་མ་ལ་སྐྱོན་ཡོད་ཙང་ཨ་ནི་དེ་འདྲ་ཡོང་གི་ཡོད་རེད། བྱས་ཙང་ད་དེ་འདྲ་སེ་ཕྱིན་པ་ཡིན་ན་ཨ་ནི་ང་ཚོའི་གཟུགས་པོའི་ནང་ལ། ང་ཚོའི་ལུས་འཚོ་བར་བྱེད་པའི་ཁྲག་གི་རིགས་དེ་གས་གསོ་སྐྱེད་བྱེད་ཐུབ་ཀྱི་མ་རེད། ད་ག་ནང་བཞིན་ཧོར་མོན་ཟེར་དུས་ཙམ་པ་གཟུགས་པོའི་ནང་ལ་སྟངས་འཛིན་བྱེད་མཁན་གྱི་རྫས་ཀྱི་རིགས་དེ་གས་སྟོན་ཐུབ་ཀྱི་མ་རེད། ད་ག་ནང་བཞིན་གཟུགས་པོའི་ནང་ལ་སྐབས་རེ་སྐབས་རེ་ཆུ་མང་དྲགས་པའི་དཀའ་ངལ་སྐྲངས་ཡོང་། ཆུ་སྦོས་ཡོང་། སྐབས་རེ་སྐབས་རེ་ཉུང་དྲགས་པའི་དཀའ་ངལ། ཌི་ཧའི་ཌེ་རེ་ཤན་ཟེར་གྱི་འདུག་བ། ཨིན་ཇི་ནང་ཆུ་ཉུང་དྲགས་པའི་དཀའ་ངལ་གྱི་ཁྲག་ལ་ཨ་ནི་ཉུང་དྲགས། མགོ་ཡུ་འཁོར། ད་ཅིག་དམར་འཐོམ་ལངས། དེ་འདྲ་བྱེད་ཡག་མགོ་ན། དེ་འདྲ་བྱེད་ཡག་དཀའ་ངལ། མཁྲིས་པ་རྒྱས་ཡག་གི་དཀའ་ངལ། དེ་འདྲ་དཀའ་ངལ་ད་དེ་ཅིག་འཁྲུག་ཚར་བ་ཡིན་ན་ཞེ་པོ་ཅིག་དཀའ་ངལ་ཆེན་པོ་ཆགས་ནས་ད་མཐའ་མ་ཅིག་གི་སྲོག་འཕྲོག་ཡག་ཟེར་ནས་རེད། གང་ལྟར་ཅིག་ད་ཚེ་སྲོག་ལ་ཡང་ཉེན་ཁ་བྱེད་ཡག་དེ་འདྲས་ཀྱི་གནད་འགག་ཆགས་ཀྱི་ཡོད་རེད། ཨོ་དེ་འདྲ་བྱས་རྗེས་ད་གང་ལྟར་མཁལ་མ་ཟེར་ཡག་དེ་ཞེ་པོ་ཅིག་གནད་འགག་ཆེན་པོ་ཡིན་བསྡད་པ་དེ་ང་ཚོས་ཡིན་གཅིག་མིན་གཅིག་མཁྱེན་དགོས་ཀྱི་རེད། དེ་མ་མཁྱེན་པ་ཡིན་ན། གནད་འགག་ཆེན་པོ་ཡིན་པ་མ་མཁྱེན་པ་ཡིན་ན་ཨ་ནི་མཁལ་མ་ལ་ཡང་བདག་གཅེས་གནང་གི་མ་རེད། མཁལ་མ་ལ་བདག་གཅེས་མ་གནང་ན་ཨ་ནི་མཁལ་མ་ནད་པ་ཆགས་ཀྱི་རེད། མཁལ་མ་ནད་པ་ཆགས་སོང་ན་དཀའ་ངལ་གཞི་ནས་འཕྲད་ཀྱི་རེད། དཀའ་ངལ་འཕྲད་སོང་ན་གཞི་ནས་ད་མཁལ་མ་དེ་རྩ་ཆེན་པོ་ཡིན་པ་ཧ་གོ་གི་རེད། ཨ་ནི་མཁལ་མ་བརྗེ་པོ་རྒྱག་དགོས་འཁེལ་གྱི་རེད། ཡང་ན་མིན་ན་ཌ་ཡ་ལི་སིས་ལབ་དུས་གཅིན་པ་དེ་ཕྱི་ལོགས་ནས་གཙང་མ་བཟོ་ཡ་དེ་འདྲའི་འཕྲུལ་ཆས་བཀག་བྱས་རེད་བ། ག་པར་ཕྱིན་པ་ཡིན་ནའི་འཕྲུལ་ཆས་མཉམ་དུ་སྒལ་པ་འཁྱེར་འགྲོ་ཡ་དེ་འདྲ་འདུག་བ། འོ་དེ་འདྲ་འཁྱེར་དགོས། ཨ་ནི་དེ་དུས་ཕྱིས་དྲགས་པ་རེད། བྱས་ཙང་ཐོག་མར་ནས་ང་ཚོ་གཟུགས་པོའི་ནང་ལ་ཡོད་པའི་མཁལ་མ་ཟེར་ཡ་དེ་རྦད་དེ་ཞེ་པོ་ཅིག་རྩ་ཆེན་པོ་ཡིན་པ་དང་། ང་རང་ཚོ་གཟུགས་པོ་དེ་གནས་དང་མ་གནས་མཁལ་མ་དང་སྙིང་དེ་ཚོ་ཚང་མ་དོན་ལྔ་ལ་རག་ལས་འདུག་པས། དེ་ཚོ་མཁྱེན་དགོས་ཡ་གལ་ཤིན་ཏུ་ནས་གལ་ཆེན་པོ་རེད་ཟེར་ནས་དེ་ཞུ་ཡ་ཡིན། ཨོ་ད་དེ་ནས་ང་ཚོ་བོད་ཀྱི་གསོ་བ་རིག་པའི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། མཁལ་མའི་གི་ནད་ལ་ཡ་ད་དབྱེ་བ་མང་པོ་ཅིག་གསུངས་ཡོད་རེད། ཨོ་མཁལ་མའི་གི་ནང་ལ་དབྱེ་བ་མང་པོ་ཞེ་པོ་ཅིག་གསུངས་ཡོད་རེད། དབྱེ་བའི་ནང་ལ་ཡ་ད་མཁལ་རླུང་དང་། ཨོ་མཁལ་གཅོང་དང་འོར་རླུང་དང་མཁལ་ཚད་དང་ཆུ་ཤོར་དང་འགྲམས་འབྲུམ་དང་ད་གན་ཟེར་ཡ་དེ་འདྲ་དབྱེ་བ་བརྒྱད་ཙམ་ཅིག་བཤད་ཡོད་རེད། ད་དེ་ཚོ་དབྱེ་བ་རེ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 ་བྱས་ཁྱེད་རང་ཚོ་བཤད་པ་ཡིན་ནའི་གི་ཕན་ཐོགས་སུ་གང་ཡང་ཡོད་མ་རེད། གང་ཡིན་ཟེར་ན་རྣམ་པ་ཚོ་དེ་གསོ་བ་རིག་པ་ལ་སྦྱངས་བསྡད་མཁན་མིན་དུས་དེ་ཞིབ་ཆ་ཚ་དྲགས་བྱས་ཁ་ཡོད་ལག་ཡོད་ཀྱི་ཕ་གིར་ཕན་ཐོགས་ཡོད་པའི་སྐད་ཆ་དེ་མར་ཕྱིན་བཤད་ན་ཕལ་ཆེར་དགའ་ཡོད་ཀྱི་རེད་བསམ་གྱི་འདུག་ཨོ་ད་ཅིག་ན་སྟངས་ཀྱི་རྟགས་འདྲ་པོ་བཤད་པ་བྱས་ན་ད་མཁལ་རླུང་ཟེར་ཡ་དེ་ལ་ཡ་ད་ག་རེ་ཡོད་རེད་ཟེར་ན། མཁལ་རླུང་སྐེད་པ་ཨོ་མཆོངས་ནས་ན་ཟེར། མཁལ་རླུང་མཁལ་རྐེད་སྐེད་པ་མཆོངས་ནས་ན་ཟེར། ད་མཁལ་རླུང་ཟེར་ཡ་ན་ཚ་ཡིན་པས་ན་ཨ་ནི་སྐེད་པ་དེ་རྦད་དེ་ཕྱོགས་གཅིག་ནས་ན་ཡོང་ཡ། ཟུར་ཁུག་ནས་ན་ཡོང་ཡ། མར་ཅིག་འཐེན་འགྲོ་གི་ཡོད་པའི་ཚོར་སྣང་ཡོང་ཡ། ཨོ་མཁལ་མ་དང་སྐེད་པ། ཨོ་མཁལ་མ་དང་སྐེད་པ་ཟེར་ལབ་དུས་མཁལ་མ་ཁོ་རང་བཤད་དགོས་རེད། སྐེད་པ་ཟེར་དུས་ཁྱོན་ཡོངས་བཤད་ཀྱི་ཡོད་རེད་བ། འོ་དེ་ན་གི་རེད་ཟེར། ནད་མིག་མི་རྙེད་རྣ་བ་འོན་པར་འགྱུར་ཟེར། ནད་ཀྱི་མིག་རྙེད་ཀྱི་མ་རེད། གལ་ཏེ་ན་གི་འདུག་ཟེར་ནེམ་ཁ་ཕྱིན་པ་ཡིན་ན་ཨ་ནི་ག་པར་ན་གི་ཡོད་ཧ་མ་གོ་བྱས། ཨ་ནི་ཨ་མཆོག་དེ་ཚོ་འུར་ཨ་མཆོག་འུར་ཟེར་སྐད་རྒྱག་ནས་བསྡད་ནས་རེད་བ། གསལ་པོ་མེད་པ་སྒྲ་གསལ་པོ་མི་གོ་བ་དེ་འདྲ་ཡོང་གི་རེད་ཟེར། ད་རྒྱུ་མཚན་ག་རེ་རེད་ཟེར་ན་མཁལ་མ་དེ་ཨ་མཆོག་ཅིག་ཡོད་རེད་བ། ད་རྣ་བ་ཟེར་ཡ་ཅིག་ཡོད་རེད་བ། ང་ཚོ་འདི་མཁལ་མའི་གི་འབྲས་བུ་ཡིན་ཟེར་ནས་ཟེར་གི་ཡོད་རེད། མེ་ཏོག་ཡིན་ཟེར་ནས་ཟེར་གྱི་ཡོད་རེད། དགོངས་དག་འདི་ཁོ་རང་དོན་རེ་རེ་དང་དབང་པོ་ལྔ་རེ་རེ་རེ་སྦྱར་ཡོད་རེད། དོན་ལྔ་ལ་ཡང་དབང་པོ་ལྔ་ལྔ་རེ་རེ་སྦྱར་ཡོད་རེད། ཁོ་རང་རྩ་གི་འབྲེལ་བ། ཨོ་ཁོ་རང་གི་གཅིག་དང་པོ་ཐོག་མར་ཆགས་པའི་ཁ་ཐུག་གི་འབྲེལ་བ། བར་དུ་གནས་པའི་ཁ་ཐུག་གི་འབྲེལ་བ། ཐ་མར་འཇིག་པའི་ཁ་ཐུག་གི་འབྲེལ་བ། དེ་འདྲས་ཀྱི་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་བསྡད་པ་དེ་འདྲ་ཡོད་རེད། བྱས་ཙང་རྣམ་པ་ཚོ་གཅིག་གདོང་སྦོས་ཡོང་ཡ་དང་ཞོགས་པའི་ཨ་ནི་གཅིག་རྐང་པ་ལག་པ་སྐྲངས་ཡོང་ཡ་དང་ཨ་ནི་ཨ་མཆོག་འགག་ཡོང་ཡ་དང་ཨ་མཆོག་སྐད་རྒྱག་ཡ་བཟོ་འདྲ་དེ་འདྲ་ཡོད་པ་ཡིན་ན་མཁལ་མ་ལ་བརྟག་དཔྱད་གནང་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཡང་ཨ་མཆོག་སྐད་རྒྱབ་ཚད་ཚང་མ་མཁལ་མའི་ན་ཚ་རེད་ཞུ་གི་ཡོད་མ་རེད། ཨོ་ད་དེ་ནས་མཁལ་གཅོང་སྨད་དྲང་སྐེད་པ་འཁོར་བ་ན་ཟེར་དུས་ས་མཁལ་མ་གཅོང་པོ་ཆགས་པ་ཡིན་ན། མཁལ་མ་གཅོང་ཟེར་དུས་ཙམ་པ་མཁལ་མའི་གི་བྱེད་ལས་ཉམས་པ་ཟེར་དགོས་རེད། ནུས་པ་དེ་ཉམས་པ་ཟེར་དགོས་རེད། ཨ་ནི་སྐབས་རེ་སྐབས་རེ་ག་རེ་བྱེད་དགོས་རེད། མཁལ་མའི་གི་དྲོད་ཉམས། མཁལ་དྲོད་ཉམས་བསྡད་པ་དེ་འདྲ་ཡང་ཡོང་དགོས་རེད། འགའ་ཤས་སྐབས་ཤས་མཁལ་མ་ཨ་ནི་ཅིག་མཁལ་མ་ཁོ་རང་གི་ནུས་པ་ཉམས་པ། ད་གང་ལྟར་བྱ་བ་མ་བྱས་པ་ལས་ཀ་མ་བྱས་པ་དེ་འདྲ་བྱུང་སོང་འདུག་ན་ཨ་ནི་སྨད་དྲང་ཟེར་དུས་ཙམ་པ་ལུས་སྨད་རྐང་པ་དང་སྐེད་པ་དང་ཨ་ནི་པུས་མོ་དང་ལུས་སྨད་ཡོད་ཚད་ཐམས་ཅད་གྲང་མོ་ཡོང་གི་རེད། དྲོད་རྩ་བ་ཉིད་ནས་སྐྱེ་གི་མ་རེད། ཨ་ནི་སྐེད་པ་འཁོར་བར་ན་ཟེར་དུས་སྐེད་པ་མཐའ་འཁྱོར་ཏེ་ན་གི་རེད། ཕྱོགས་གཅིག་ལ་མ་ཡིན་པ་སྒོར་འཁྱོར་ཏེ་ན་གི་རེད། ཨོ་རྐང་པ་བཤལ་ལ་དཔྱི་དང་སྐེད་པར་ཟུག་རྐང་པ་བཤལ་བ་ཟེར་དུས་ཙམ་པ་ཨ་ནི་གོམ་པ་རྒྱག་པའི་ཁ་ཐུག་ལ་ཡང་རྐང་པ་ཅིག་ཁ་ཟུར་ལ་ཅིག་བྲལ་བའི་བཟོ་འདྲ་ཞིག་ཡོད་རེད་པ། ད་གང་ལྟར་ཏག་ཏག་ཅིག་ཡར་བཀྱག་ནས་སྤོ་མ་ཐུབ་པ་རེད་པ། ཡར་བཀྱག་མ་ཐུབ་པ། ཨོ་དེ་རྐང་པ་བཤལ་བ་ཟེར་གི་རེད་པ། ཨོ་དེ་འདྲ་བྱས་ནས་ན་གི་རེད། དཔྱི་དང་སྐེད་པ་ཟུག་ཨ་ནི་དཔྱི་མགོ་དང་སྐེད་པ་དེ་ཚོ་ཚང་མ་ལ་ན་ཟུག་བཏང་གི་རེད། ཨོ་ད་དེ་འདྲ་ཡོང་གི་རེད། ཆུ་སེར་ཟེར་དུས་ཙམ་པ་གཅིན་པ་བྲོ་བ་ཅིག་ལ་བཏང་ཡ་མེད་པ་དེ་འདྲ་ཡོང་གི་རེད། ཤུལ་ཤ་ཟེར་དུས་ཙམ་པ་ང་ཚོ་གི་ཉབ་ཅིག་ཀླད་ཤའི་གི་ཤ་དེ་ཚོ་དང་ཨ་ནི་ཅིག་ཨོ་དེ་ཚོ་གི་རིགས་དེ་ཚོ་རེད་པ། ཤ་ནག་དེ་ཚོ་ཤ་འདིག་དེ་ཚོ་ཨོ་དེ་ཚོ་ཚང་མ་ན་ཡོང་གི་རེད་ཟེར། ད་དེ་ནི་མ་ཅིག་མང་པོ་ཅིག་ཡོད་རེད། མེ་བྱེ་བྲག་གི་ད་དེ་ཚོ་ཚང་མ་ཕལ་ཆེར་ཞུ་མ་དགོས་བྱས་ན་དགའ་མེད་འགྲོ། རྣམ་པ་ཚོ་གསན་ཡ་དཀའ་ལས་ཁག་པོ་ཅིག་རེད། མདོ་དོན་ཡང་སྙིང་ད་ག་ད། བོད་ཀྱི་གསོ་བ་རིག་པའི་གི་ནང་ལ་ཡང་མཁལ་མའི་གི་ན་སྟངས་མཁལ་མ་ལ་ཡང་ཏིག་ཅིག་ན་ཚ་མ་འདྲ་བ་དབྱེ་བ་བརྒྱད་ཙམ་ཅིག་གསུངས་བཞག་ཡོད་རེད། ད་དེ་ཚོ་ཚང་མ་གཙོ་བོ་ཅིག་རྐྱེན་ཆགས་ཡག་འདྲ་པོ་དེ་མང་ཆེ་ཅིག་ག་ནས་ཆགས་ཀྱི་ཡོད་རེད་ཟེར་ནས་ཞུས་པ་ཡིན་ན།